ཧ་ལོ་ཧ་ལོ། ཤ་རུས་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་རྣམས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། ད་ད་རིང་རྣམ་པ་ཚོ་ལ་ཡ་འབུལ་ལམ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ར་ཤི་ཡ་དང་ཡུཀ་རེན་གྱི་སྐོར་ལ་རོབ་ཅིག་གཏིང་ཟབ་རུ་ཅིག་འགྲོ་བ་ཡིན་ན། རྣམ་པ་ཚོ་གིས་ད་འདི་ཆབ་སྲིད་ཀྱི་ཨ་ནི་ངོ་དོན་འདི་རྣམ་པ་ཚོ་རོབ་ཅིག་མཁྱེན་གྱི་རེད་བསམ་བྱས། ཨ་ནི་འདི་མ་ཏིས་གཏིང་ཟབ་རུ་ཅིག་འགྲོ་ཤེས་ན་རོ། འོ་འདི་འདྲ་ཞུས་ན་བསམ་སོང་། དེ་ནི་བསམ་བློ་བཏང་ཡ་ཁྱད་པར་འགྲོ་གི་རེད། རྣམ་པ་ཚོ་ནིའུ་སི་ག་ས་ག་ནས་ལྟ་རོགས་བྱེད་རོགས། ནིའུ་སི་ཟེར་དེ་ཕྱོགས་ལྷུང་དཔེ་མང་པོ་ཡོད་རེད། ག་ས་ག་ནས་མ་ལྟ་བ་ཡིན་ན་ཨ་ནི་མགོ་སྐོར་ཐེབས་ཀྱི་ཡོད་རེད། ད་ལྟ་མང་པོ་ཅིག་མགོ་སྐོར་ཐེབས་ཀྱི་ཡོད་རེད། དཔེར་ན་ཊ꯭ރམ་གྱི་ཐོག་ལ་ཡིན་ན། ཨ་ནི་ཊ꯭ꯔམ་གྱི་ཐོག་ལ་སྡུག་ཅག་བཤད་ན་རེ་གཉིས་གཅིག་གིས་དཔེ་ཊ꯭རམ་ལ་ཤི་མ་ཤི་དགའ་ཉེ་དགའ་ཉེ་འདི་འདྲ་འདུག་མགོ་ཁྱོན་ནས་རྒྱབ་ལྗོངས་མ་ཚོས་ནི་རོ། དེ་ཚོ་དཔེ་མ་ཡག་པོ་ཅིག་མ་ལྟ་བ་ཡིན་ན། ཆབ་སྲིད་ཟེར་ཡ་དེ་དེ་རིང་དང་སང་ཉིན་བར་ལ་འགྱུར་བ་ཐེབས་ཀྱི་ཡོད་རེད། མི་གི་བསམ་བློ་བཏང་སྟངས། ཀུན་སློང་། བྱེད་སྟངས་བསྡད་སྟངས་བསྡད་ཕྱོགས་ཚང་མ་འགྱུར་བ་ཐེབས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ར་ཤི་ཡ་ཟེར་ཡ་དེ་ལུང་པ་ག་འདྲ་ཅིག་རེད། ར་ཤི་ཡ་དེ་ཡུཀ་རེན་ལ་དགོས་པ་རྒྱུ་མཚན་དེ་དམག་རྒྱག་དགོས་ཡ་དེ་ག་འདྲ་ཆགས་རེད། རོ། དང་པོ་དེ་ལ་ར་ཤི་ཡ་དེ་ད་ཡུ་རོབ་དང་ཨ་ནི་ཝེ་སི་ཨ་རི་ནས་བྱས་རོ་མ། ཨ་ནི་ཡུ་རོབ་ཕྱོགས་ལ་ཡ་ཉེན་ཁ་ལྗིད་པོ་ག་རེ་ཆགས་ཡོད་རེད་ལབ་ན། ཁོང་ཚོ་ཨི་ཀོ་ནོ་མིག་དཔལ་འབྱོར་དཔེ་མ་སྲིད་ཀྱི་སྟོབས་ཆེན་ཅིག་ཆགས་ཡོང་གི་ཡོད་རེད། ད་ག་ནང་ལྟར་མི་འབོར་ཡོད་རེད་ཁོང་ཚོ་ལ། བྱས་ཙང་ཡུ་རོ་པན་ཡུ་ནི་ཡན་དང་ཝེ་སི་ཞེད་ཀྱི་ཡོད་རེད། ད་དེ་ལ་ཐབས་ཇུས་དེ་ལག་པ་འཆང་ས་དེ་ཡུཀ་རེན་ཆགས་རེད། ར་ཤི་ཡ་ལ་ག་རེ་ཡོད་རེད། འཛམ་བུ་གླིང་ལ་ཡ་ཨ་ནི་སྣུམ་བཏང་གི་ཡོད་རེད། ད་ག་ནང་ལྟར་ལག་ཆ་བཏང་གི་ཡོད་རེད། ད་ཡུཀ་རེན་ཟེར་ལུང་པ་འདི་ལ་ཡ་ཨ་ནི་ག་རེ་ཡོད་རེད། ཐོན་སྐྱེད་འདི་འཛམ་བུ་གླིང་གི་ནང་ལ་གྲོ་ལབ་ཡ་འདི་འཛམ་བུ་གླིང་གི་ནང་སྐད་གྲགས་ཆེ་ཤོས་འདི་ཡུཀ་རེན་ལ་ཆགས་བསྡད་ཡོད་རེད། ཡུཀ་རེན་ནི་བརྒྱ་ཆ་10་ལྷག་ཅིག་འཛམ་བུ་གླིང་ལ་བཏང་གི་ཡོད་རེད་གྲོ་འདི། རེད་བ། དེ་འདྲའི་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་ཝེ་སི་དང་ཡུ་རོ་པན་ཡུ་ནི་ཡན་གྱི་འཆར་གཞི་འདི་ག་རེ་རེད་ལབ་པ་ཡིན་ན། ར་ཤི་ཡ་འདི་དཔལ་འབྱོར་མར་དོ་ཕོག་བཏང་ཡའི་ཆེད་དུ། ནུས་ཤུགས་བཅག་ཡའི་ཆེད་དུ། ཐབས་ལམ་ཐབས་ཇུས་འདི་འཇུས་ས་འདི་ཨ་ནི་ཡུཀ་རེན་ཆགས་རེད། གནད་འགག་འདི། སྤྱི་བཏང་གི་ཡུཀ་རེན་འདི་སྔོན་མ་ར་ཤི་ཡ་དང་དཔེ་མ་སྲིད་ཀྱི་ད་སྤུན་ཀྱག་འདྲ་བོ་བྱས་བྱས་རྒྱལ་ཁབ་ཀྱི་ཕན་ཚུན་ལ་བསྡད་ཡོད་རེད། ར་ཤི་ཡན་གྱི་མི་ཡང་ཤུགས་ཆེན་པོ་ཅིག་ཕ་གི་ལ་ཁོ་རང་ཚོ་གི་ར་ཤི་ཡན་སྐད་རྒྱབ་བསྡད་མཁན་མི་ཡང་མི་འབོར་ཆེན་པོ་ཅིག་བྱས། ཨ་ནི་གྲོགས་པོའི་གི་སྤུན་ཀྱག་དང་གྲོགས་པོ་ནས་འདུ་ཤེས་བྱས་བྱས་གནས་བསྡད་ཡོད་རེད། དེ་དུས་སྔོན་མ་ཀྲི་མི་ཡ་ཟེར་དེ་ཕར་ར་ཤི་ཡ་གི་ཡུཀ་རེན་ལ་སྤྲད་རོགས་སྔོན་མ། གནས་སྟངས་འདི་འདྲ་ཅིག་བསྒྲུབས་རེད་དང་པོ། ད་ད་ལྟའི་གནས་སྟངས་འདི་ལ་ཡ། དཔལ་འབྱོར་དོ་ཕོག་བཏང་ཡ་ཕར་བཞག་ད་ལྟ་ཡུ་རོབ་ཀྱི་ནང་ལ་ད་ལྟའི་གི་གནས་སྟངས་འདི་ལ་ཡ། ར་ཤི་ཡ་དཔལ་འབྱོར་ཡག་ཤོས་ཅིག་དང་ཕྱུག་ཤོས་ཆགས་བསྡད་ཡོད་རེད་ད། ཕར་དེ་ལ་ལྡོག་སྟེ། དཔལ་འབྱོར། རྒྱ་ནག་གི་GDP་ཊི་རི་ལི་ཡན་ག་ཚོད་རེད། འདི་གི་ལྷག་ཁོང་ཚོ་གི་པེ་ཤག་ད་རེས་འདི་ལ་བཟོས་ཡོད་རེད་ད། ད་འདི་དམག་འདི་སྒང་ལ་རོ་མི་འཛམ་བུ་གླིང་ཚང་མ་བོང་གུ་ཐོན་རོ་ཁོང་ཚོ་ཕྱུག་ཤོས་ཆགས་བསྡད་ཡོད་རེད། འདི་ག་འདྲས་རེད་ད་འདི་སི་ཨ། ད་ད་ལྟའི་གི་འཛམ་བུ་གླིང་ནང་ལ་ཡ་གསང་བ་བྱས་བྱས་མ་བཤད་དགོས་ཡས་ཀྱི་གནད་འགག་ཁ་ཤས་ཅིག་ག་རེ་ཡོད་རེད་ཟེར་ལབ་ན་རྒྱབ་ལོགས་ནས། ར་ཤི་ཡ་གི་12.4 trillion dollar direct ད་ལྟ་ བཟོས་བཞག་པ་དེ་ག་རེ་ཡོད་ལབ་ན། ཡུ་ཀེ་རེན་ས་ཆ་ཟ་བཞག་པ་དེ་ཚང་མ་ད་ལྟ་ཁོང་ཚོས་ཀྱི་གཏེར་ཁ། མེ་ཊལ། མི་ནེ་རལ། དེ་འདྲས་ད་ལྟ་ཡོད་བསྡད་པ་གི་ས་ཆ་ཚང་མ་ཟིན་ཚར་རེད། ར་ཤི་ཡའི་འོག་ལ་ཤོར་ཚར་རེད། ད་ག་རང་གི་12.4 trillion dollar དེ་རྒྱ་ནག་གི་GDP ལས་མཐོ་བ། ལྡབ་ཀྱིས་མཐོ་བ། དེ་འདྲས་ཅིག་གི་དཔལ་འབྱོར་གནས་སྟངས་ཅིག་བཟོས་ཡོད་རེད། ར་ཤི་ཡའི་གི་ད་ལྟའི་གི་དཔལ་འབྱོར་ཀ་རེན་སི་དེ་འཛམ་བུ་གླིང་གི་ནང་ལ་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ལྟ་འདི་གི་ཝར་འདི་ལ་ཡ་རྩེད་མོ་ག་རེ་ག་རེ་རྩེ་འདུག་ཆབ་སྲིད་ནག་པོ་ག་རེ་ག་རེ་འཁྲབ་འདུག་ཟེར་ཡ་ཡོད་རེད། ད་མཐོང་རྒྱུ་ཡོད་པ་འདི་ག་རེ་རེད། ད་ལྟ་European country གི་ནང་ལོགས་ལ་ཨིན་ཕི་ལེ་ཤན་འདི་དེ་འདྲས་ཀྱི་ཛ་དྲག་ཆགས་བསྡད་ཡོད་རེད་ཀྱི། གོང་འདི་འདྲས་ཆེན་པོ་དཔལ་འབྱོར་དཀོན་པོ་ཞིག་ཆགས་བསྡད་ཡོད་རེད་ད། ད་ཡུ་རོབ་ཀྱི་ལུང་པའི་གི་ནང་ལ་ཡ་མི་མང་གི་སྐད་འབོད་ག་ཚད་རྒྱག་གི་འདུག་ཟ་ཡ་འཐུང་ཡའི་སྒང་ལ་འགྲོ་སོང་འདི་འདྲས་ཀྱི་ཆེན་པོ་སྐད་ཤོར་ཡ་གཅིག་བྱས། ཞིང་པ་འདི་ཚོ་སྐད་ཤོར་ཡ་གཅིག་བྱས། སྐད་འབོད་ག་ཚད་རྒྱག་གི་འདུག་དེ་གཅིག་རེད། ད་ད་ལྟའི་དམག་འདི་ལ་ཡ་ཡུ་ཀེ་རེན་ལ་ཨ་ནི་འཛམ་བུ་གླིང་གི་ཡ་ད་ཨ་རི་གཙོས་པའི་ནས་ཅིག་European Union ནས་བྱས་ཆ་ཚང་གི་རོགས་པ་བྱེད་ཡ་འདི་དགོས་པ་རྒྱུ་མཚན་འདི་ག་འདྲས་ཅིག་ཐུག་འདུག་རྩིས་ལོག་ག་འདྲས་ཅིག་རྒྱག་འདུག་ར་ཤི་ཡ་གི་ད་ག་རེ་ག་རེ་ཆགས་འདུག་ཁོ་རང་ཚོ་གི་དོན་དག་ག་ཚད་འགྲུབ་འདུག་ད་ད་ལྟའི་གནས་སྟངས་འདི་ལ་ཡ་ཨ་ནི་འཛམ་བུ་གླིང་གི་མཁས་དབང་མང་པོ་ཅིག་གིས་ད་ཡུ་ཀེ་རེན་འདི་བེད་སྤྱོད་བཏང་ཤག་ཨ་རི་དང་EU གི་European Union གིས་བེད་སྤྱོད་བཏང་ནས་བེད་སྤྱོད་ལོག་པ་བཏང་ནས་རྩིས་ལོག་ཐེབས་ཤག་ཇུས་ངན་པ་རེད་ཤག་ཇུས་ནག་པོ། འདི་གནད་འགག་ཆགས་བསྡད་རེད། 2013བར་དུ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་བའི་སྤུན་ཀྱག་འདྲ་བོ། As a brother འདི་འདྲའི་གི་གནས་དེ་ཡོད་ཟེར་བ་དང་འཆམ་པོ། དཔེ་ལྟ་བ་ལངས་ཕྱོགས་གཅིག་པ། མི་རིགས་གཅིག་པ། འདི་འདྲའི་གནས་སྟངས་ཅིག་ཆགས་བསྡད་རེད། 2013ནས་European Union གིས་ཨ་ནི་ཡུ་ཀེ་རེན་ལ་ཀླད་པ་བཀྲུ་ཡས་ཀྱི་འགོ་བཙུགས་རེད། ད་European Union བྱས་ཨ་ནི་ཨ་རི་རྒྱབ་ལོགས་ལ། འདི་གནད་འགག་ཅིག་རེད། ད་འདི་European Union དང་ཨ་རི་གིས་སོ་སོའི་གི་ཁེ་ཕན་ཆེད་དུ་སོ་སོའི་དཔལ་འབྱོར་དོན་དག་སོ་སོ་ཡག་པོ་རྒྱལ་ཁབ་ཡག་པོ་ཆགས་ཡའི་དོན་དག་ལ་ཁེ་ཕན་ལེན་རེད་ད། ཁེ་ཕན་འདི་ཧ་ལོ་རེད་ད། ད་ཡུ་ཀེ་རེན་འདི་འགྱུར་བ་ཐེབས་སྟངས་འདི་ག་འདྲས་ཐེབས་རེད། 2015ནས་ཐེབས་རེད་ད། 2015ནས་ག་འདྲས་ཐེབས་རེད། ཐེབས་སྟངས་འདི་རེད་བ། ཐེབས་སྟངས་ག་འདྲས་ཐེབས་རེད་ལབ་ན་ཊི་ཝི་སི་རི་ཡལ་ཅིག་ཐོན་རེད་ད། སི་རི་ཡལ་འདི་གི་མིང་ལ་Servant of the People། མི་མང་གི་ཞབས་ཞུ་ཞེས་བྱས་རེད་བ། དེ་འདྲའི་སི་རི་ཡལ་ཅིག་ཐོན་རེད། སི་རི་ཡལ་འདི་འཁྲབ་མཁན་སུ་རེད། ཧི་རོ་སུ་རེད། འདི་ནང་ལ་སི་རི་ཡལ་འདི་གི་ནང་ལ་ཛེ་ལན་སི་ཀི་རེད། ཊི་ཝི་འཁྲབ་མཁན་རེད་སྔོན་མ་ཁོ་རང་། ད་འདི་གི་ཊི་ཝི་སི་རི་ཡལ་འདི་ནས་བྱས་ཨ་ནི་བེད་ཁོ་རང་ད་ཡུ་ཀེ་རེན་འདི་འཛམ་བུ་གླིང་ནང་འགྱུར་བ་ཆེན་པོ་ཞིག་ཐེབས་རེད། འཛམ་བུ་གླིང་ཁོ་རང་འགྱུར་བ་བཟོས་ཤག་རེད་ད། ད་རེས་འདི་དམག་འདི་འཛམ་བུ་གླིང་ཚང་མ་དཀའ་ངལ་བཟོས་ཤག་རེད་ད། དཔལ་འབྱོར་གྱི་ཐོག་ལ། ད་དེ་ནས་ནི་གནད་འགག་གཅིག་འདི་SWIFT གིས་ར་ཤི་ཡ་ལ་economic sanction བྱས་རེད། ད་འདི་སྐབས་ལ་ག་རེ་བྱས་རེད་ལབ་ན། ཌོ་ལར་ཡུས་བྱེད་ཆོག་གི་མེད་ད། ཁྱེད་ཚོ་གིས་འདི་བཟོས་རེད། ད་འདི་ལ་ལྡོག་པའི་ག་རེ་ཆགས་རེད། ད་འདི་ར་ཤི་ཡ་གིས་བེད་སྤྱོད་ག་འདྲ་བཏང་འདུག་གཟིགས་དང་། ད་དང་པོ་འདི་སྣུམ། སྣུམ་འདི་དང་ཤོས་འདི་ཡུ་རོ་པིན་ཌའི་རེག་སྐད་ཆ་བཤད་པ་ཡིན་ན་ཡུ་རོབ་ནང་ལ་ཡ་45%སྣུམ་འདི་ར་ཤི་ཡ་ནས་འགྲོ་གི་ཡོད་རེད། ད་པའིབ་ལའིན་ནས་རོ། འདི་པའིབ་འདི་ད་ལྟ་པའིབ་ལའིན་ས་འོག་འགྲོ་ས་འདི་ད་ལྟ་ཡུཀ་རེན་འོག་ནས་འགྲོ་གི་ཡོད་རེད། འོ་འདུག་སེ་བྱས་ཡུ་རོབ་ལུང་པ་ལ་ཚང་མ་འགྲོ་གི་ཡོད་རེད། སྣུམ་བྱས། ད་ཁོང་ཚོ་སྣུམ་བཀག་རེད་བ། སྣུམ་བཀག་དུས་ག་ཅི་རེད། ཡུ་རོབ་ཀྱི་ལུང་པ་གང་ཚང་ལ་ཡ། ད་ག་རང་བཀག་པའི་ཉིན་མོ་འདི་གི་ཞོགས་ཀས་འདི་ལ་ཡ། བརྒྱ་ཆ་80་འཕར་ད་གོང་། ད་དོ་པོ་ག་ཚོད་ཆགས། སུས་ཉོ་ཐུབ་རེད་ད་འདི། འདི་གཅིག་རེད། གློག་སྣུམ་འདི་LPG་ལབ་ཀྱི་རེད་བ། ང་ཚོ་ཐབ་བཏང་ཡས་དེ། འདི་ཚང་མ་སབ་ལའི་འགྲོ་གི་ཡོད་རེད་བ། ཡུ་རོབ་ཀན་ཊི་རི་ཚང་མ་ལ། བེད་ཁོ་ར་བརྒྱ་ཆ་45་ཡར་རྟག་ཏུ་ལ་འཕར་ད། ད་དེ་ནས་ནི་གཅིག་དེ། ད་ལྟ་ཡུཀ་རེན་ལ་འཛམ་བུ་གླིང་གི་ནང་ལ་ད་ཁང་པ་རྒྱབ་ཡ་གི་ད་ལྕགས་རིགས་ཅིག་ཡོད་རེད་བ། འདི་ཚང་མ་ཡུཀ་རེན་འགྲོ་གི་ཡོད་རེད། གཅིག་བྱས་གྲོ་རིགས་དེ་ཡུཀ་རེན་འགྲོ་གི་ཡོད་རེད། འདི་ཚང་མ་དམག་རྒྱག་ནས་བཀག་ཤག་ར་ཤི་ཡ་གིས། དམག་རྒྱག་རོགས། དོན་ཚན་གསུམ། ཏག་ཏག་བཟོས་རེད། འཛམ་བུ་གླིང་ཚང་མ་ཏག་ཏག་བཟོས་རེད། སུ་གཅིག་པུ་ཁེ་བཟང་རག་ལབ་ན། པུ་ཏིན། ར་ཤི་ཡ་གཅིག་པུ་ཅིག་ད་ལྟ་ཀ་རེན་སི་ཧའི་ཡེ་སི་ཆགས་བསྡད་ཡོད་རེད། ད་ཡང་དགོངས་ཁྱེད་རང་ཚོ་འདི་མ་བསམ་མ་གཏོགས་པུ་ཏིན་ཡག་པོ་དཔེ་འདུག་ལབ་ན། ཡང་ངེད་ཀྱིས་པུ་ཏིན་ལ་ཕྱོགས་བྱེད་ཀྱི་ཡོད་འགྲོ། ད་ཡུ་རོབ་འདི། European countries འདི་ལ་རོ། དཀའ་ངལ་འདི་འདྲ་ཆེན་པོ་ཅིག་ཆགས་རེད་འདི་སྐབས་ལ་རོ། སྣུམ། རོ་ད། འབྲུ་རིགས། ཚང་མ་ཤོར་རེ་ཞིག་འདུག་ག་འདི་གི་སུའིཆ་ལ་རོ་གློག་སྤར་ས་འདི། ར་ཤི་ཡའི་ལག་པ་ཆགས་དེར། སུ་མྱངས་ས། དེ་འདྲའི་ནག་པོ་རོ། ད་ཝར་འདི་གི་གནད་འགག་འདིར་ད། མཁྱེན་པ་ཡིན་ན། ད་ཡུ་རོ་པིན་ཡུ་ནི་ཡན་དང་ཨ་རི་གིས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། གཙང་མ་གཙང་རྐྱང་ཐོག་ནས་རྒྱལ་ཁབ་ལ་ཡ་ཤ་ཞེན་དང་ཨ་ནི་ཨ་རི་གིས་དངོས་གནས་ལྷག་བསམ་རྣམ་དག་གིས་ཅིག་ལྟ་རྟོག་བྱེད་ཀྱི་ཡོད་རེད་ཟེར་ན་དེའི་བརྒྱ་ཆ་100་མ་རེད། ད་དེ་ནས་ནི་གསུམ་པ་གཅིག་ད་འདོད་གཅིག་འདི་ར་ཤི་ཡ་ལ་ཡ། ཨ་ནི་ལུད། ཡུ་རོབ་གང་ཚང་ལ་འགྲོ་གི་ཡོད་རེད། ལུད་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་ཞིང་པ་ལ། ད་ལྟ་འབྲུ་རིགས་དང་ད་ཞིང་པ་ཚང་མ་དཀའ་ངལ་ཆེན་པོ་ག་ཐིམ་རོགས། ཚང་མ། འབྲུ་ཡག་པོ་མེད་པ་བྱས། ལོ་ཏོག་ཡག་པོ་མེད་པ་བྱས། དཀའ་ངལ་ཆེ་ཤོས་ཆགས་རོགས། འདི་འཛམ་བུ་གླིང་གི་ནང་ལ་ར་ཤི་ཡ་གི་སྒང་ལ་ཡོད་མ་རེད་ལུད། ཡུ་རོ་པིན་ཀན་ཊི་ཚང་མ་ལ་ར་ཤི་ཡ་གི་ཌི་པེན་ཌི། འདི་མེད་པ་ཆགས། ག་ཚད་དཀའ་ངལ་འཕྲད་སོང་། ཟ་ཡ་འཐུང་ཡ་མེད་པ་དཀའ་ངལ་ཆགས་བསྡད་པ་གནས་སྟངས་ཅིག་ཆགས་ད་ཡུ་རོ་པིན་ནང་ཀན་ཊི་རིས་ནང་། ད་དང་པོ་ཝེ་སི་ཀྱི་སེང་ཤན་ད་ལྟ་ཨི་ཀོ་ནོ་མིག་སེང་ཤན་བྱེད་དུས་སྒང་ལ་ར་ཤི་ཡ་ལ་དང་པོ་སྐབས་ལ་ད་ར་ཤི་ཡ་ལ་ཡ་བཀག་བཞག་དུས་སྒང་ལ་གནས་སྟངས་ག་རེ་སླེབས་རེད། འཛམ་བུ་གླིང་གི་ནང་ལ་གནས་ཚུལ་སྐད་གྲགས་འབོད་གྲགས་ཆེར་ག་རེ་ཆེར། ཨི་ཀོ་ནོ་མིག་སེང་ཤན་བྱེད་པའི་སྐབས་ལ། ར་ཤི་ཡ་ནས་ཚོང་པ་མང་པོ་ཅིག་མར་ཐོན་རེད་ད། ད་བི་ཛི་ནེ་སི་བརླག་ཡོད་རོ། ཐོན་རེད། ད་ར་ཤི་ཡ་གི་ཀམ་པ་ནི་ཕྱི་ལོགས་མང་པོ་ཐོན་སོང་ན་ཚོང་པ། ཁོང་ཚོ་གི་ཀ་རེན་སི་མར་ཟག་ཡ་ཡིན་རོ། ད་དང་པོ་འདི་བྱས་རེད། ད་འཛམ་བུ་གླིང་ན་སྐད་གྲགས་འབོད་གྲགས་བྱས་ད་ར་ཤི་ཡ་སྤྲང་པོ་ཆགས་ཀྱི་རེད་ད་ཆགས་རེད། ད་ཚར་རེད་ད། ཡུཀ་རེན་ལ་གང་ཡང་བྱེད་ཐུབ་མ་རེད། དེ་ལས་ལྡོག་སྟེ་པུ་ཏིན་གྱི་ལྷ། ད་ད་ལྟ་ག་རེ་ཆགས་འདུག་ད་ཀམ་པ་ནི་མར་ཐོན་ཚར་རྒྱུ་དེ་ཚོ་ཚང་མ། ད་ཁོང་ཚོ་ཨིན་ཝེ་སི་བྱེད་དགོས་རོ། བྱེད་ས་དེ་ཡོད་མ་རེད་ད། ད་ག་རང་ར་ཤི་ཡ་མ་གཏོགས་ཡོད་མ་རེད་ད། ད་ག་ཆེ་རེད། དཔེར་ན་ཨ་རི་འདྲ་བོ་ཅིག་ཡིན་ནའི་རེད། སྣུམ་ག་ནས་ཉོ་གི་རེད། ར་ཤི་ཡ་ནས་རྒྱབ་ནས་ཉོ་གི་རེད། ཀམ་པ་ནི་ཚང་མ་རྒྱབ་ལོགས་ནས་ཉོ་གི་རེད་ད། མིང་འདི་མདུན་ལ་མ་སྟོན་པ་བྱས། ད་ད་ལྟའི་གི་གནས་སྟངས་འདི་སྣུམ་དང་འདི་ཚོ་ཚང་མ་ཉོ་ཡ་དེ་ཉོ་ས་ཕ་ནས་རང་རེད། རྒྱབ་ལོགས་འགྲོ་གི་རེད་རྒྱབ་ལོགས་ནས། གནས་སྟངས་འདི་འདྲ་ཆགས་བསྡད་པ་རེད་ད། ད་འདི་ནས་ནི་ པུ་ཊིན་གྱི་སི་ཊེ་ཊི་ཇི་ལྟ། ད་རེས་ནི་ངེད་ཀྱི་སྣུམ་ཉོ་མཁན་སུ་ཡིན་ན། ངེད་ཀྱི་ཨ་ནི་རུ་བལ་སྒང་ལ་ཀ་རེན་སི་སྒང་ལ་ཉོ་དགོས་ཡོད། འདི་ཆགས་བསྡད་ཡོད་རེད་ད། ཌོ་ལར་སྒང་ལ་གནས་སྟངས་ཆགས་ཀྱི་ཡོད་མ་རེད་ད། དེ་འདྲའི་ནག་པོ་རེད་བ་ད། དེའི་ནང་ནས་དམིགས་བསལ་གྱི་ར་ཤན་གྱི་ར་ཤན་ལ་མ་དགའ་མཁན་ཚང་མ་ལ་ཡ་ཨ་ནི་ར་ཤན་གྱི་པེ་ཤ་རང་གིས་ཉོ་གི་བཙོང་གི་ཡིན། གཞན་པ་བཙོང་གི་མེད་ལབ་པ་རེད། ག་འདྲ་སི་ཊེ་ཊི་ཇི་འདུག་མི་འདི། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་གི་ནང་ར་ཤན་ཀ་རེན་སི་འདི་ད་highest in the world ཆགས་བསྡད་ཡོད་རེད། ད་ལྟ་དུས་ཚོད་དེ་འདྲ་ཐུང་ཐུང་ཅིག་གི་ནང་ལ། དཔལ་འབྱོར་གྱི་གནས་སྟངས་ར་ཤི་ཡ་དེ་འདི་འདྲ་ཆགས་བསྡད་ཡོད་ད། ད་ལྟ་འདིའི་དུས་ཚོད་ཐུང་ཐུང་འདི་གི་ནང་ལ། ཁེ་བཟང་འདི་རྒྱ་ནག་གི་GDP་གཅིག་བསྡོམས་ནས་རོ། ཨ་ནི་ཊི་རི་ལི་ཡན་12དང་ཚེག་4། དེ་གོས་པེ་ཤ་བཟོས་ཡོད་ད་ལྟའི་གནས་སྟངས་འདི་ལ་ད། ར་ཤི་ཡ་གིས་མི་སའིལ་དེ་འདྲ་ཅིག་བེད་སྤྱོད་བཏང་མ་དགོས་པའི་ཐོག་ནས་མངའ་འོག་བསྡུས་རེད་ད། དཔལ་འབྱོར་གྱི་ཐོག་ནས། ད་ང་ཚོ་མར་ར་ཤི་ཡ་དང་ད་ལྟ་ཡུཀ་རེན་གྱི་སྒང་ལ་མར་འཛམ་བུ་གླིང་གི་གནས་སྟངས་སྒང་ལ་ད་ལྟ་བར་དུ་ལོ་2་མ་ཟིན་ཞིག་དམག་བརྒྱབ་ནས་གནས་སྟངས་ག་རེ་སྒང་ལ་ཆགས་འདུག་ཐབས་ཇུས་གསུམ་སྒང་ལ་ར་ཤི་ཡ་གིས་གདོང་ལེན་བྱས་ཡོད་རེད། འཛམ་བུ་གླིང་ཚང་མ་གྱོང་རག་ཁོང་ཚོ་གཅིག་པུ་ནམ་བར་ཝན་ཆགས་ད། མི་གཅིག་པུ་ཊིན་ཟེར་མཁན་དེ། ད་ཆབ་སྲིད་ལབ་ཡ་དེ་གནས་སྟངས་ག་འདྲ་ཅིག་ལ་ལྷུང་གི་འདུག་ང་ཚོ། ད་ང་ཚོ་ལྷུང་ས་དེ་ལ་ཡག་པོ་རེད་ལབ་དགོས་རེད་ད། རོ། ཀུན་སློང་ཡག་པོ་ཡོང་སྲིད་ཀྱི་རེད། ཡུ་རོ་པིན་ཡུ་ནི་ཡན་དང་ཨ་རི་གི་ཡག་པོ་ཡོང་སྲིད་ཀྱི་རེད། ཨོ་ར་ཤི་ཡ་གི་བརྙས་བཅོས་བཏང་གི་འདུག་ད་ཡུཀ་རེན་ལ་རོ། ད་ང་ཚོ་ཁོ་མ་ཟ་ཡ་ཆེད་དུ་ཟ་སྲིད་ཀྱི་རེད་ལ། ཡུཀ་རེན་ལོ་2012་ནས་ཟ་ཡ་ཡིན་ན་སྔོན་མ་ནས་ཁོ་རང་ནས་ཟ་ཡ་འདུག་སྤྲད་འདུག་ཕ་ཀ꯭ރི་མི་ཡ་དེ་དང་པོ། དེ་གུས་ཀྱི་འཆམ་པོ་འདུག་ཊི་ཝི་སི་རི་ཡལ་དེ་Servant of the People། དེ་ནས་ཨ་ནི་ཝེསྟ་དང་ཡུ་རོ་པིན་ཡུ་ནི་ཡན་གྱི་ཛེ་ལན་སི་ཀི་སྐད་གྲགས་ཆེན་པོ་ཆགས་པའི་སྐབས་ལ་ཡ་ད་ཁོ་ལ་བླུགས་ཤར་ཀླད་པའི་ནང་ལ། ར་ཤི་ཡ་གི་ད་ལྟ་མཁས་དབང་མང་པོ་ཅིག་གིས་ཡ་སྡོམ་རྒྱག་ཡོང་དུས་སྒང་ལ་ར་ཤི་ཡ་གིས་ཡུཀ་རེན་ཟ་ཡ་གི་ཨིན་ཊ་རེསྟ་དེ་སྐད་ཆ་རེད་མི་འདུག་ད་ལྟ་འདི་ལ། ད་ལྟ་བསམ་བློ་བཏང་དུས་སྒང་ལ། འདི་རྒྱལ་ཁབ་རྒྱལ་ཁབ་སོ་སོའི་གི་ཨིན་ཊ་རེསྟ་རེད་དོ། སོ་སོ་གི་འདི་བྱེད་ཡ་ཆེད་དུ། འདོད་པ་ཚིམ་ཡ་ཆེད་དུ་རེད་དོ། སོ་སོ་མགོ་སྐོར་ཆེད་དུ་རེད་དོ། གནས་སྟངས་འདི་རེད་དོ། རྣམ་པ་ཚོ་ད་གཟིགས་དང་། ད་པུ་ཊིན་གྱི་འཆར་གཞི་འདི། ཕར་ལྡོག་སྟེ་དོན་གསུམ་འདི་ངས་ཞུ་བ་ཡིན་ན། ད་རྡོག་རྡོག་ཞུ་བ་ཡིན་ན་ད་ཅི་ངོས་བཤད་བཤད་རྒྱུ་ཚང་མ་ནི་རོ། སྣུམ་བྱས། ཕུཌ་སབ་ལའི། ཟས་བཅད་རིགས། དེ་ནས་ཁོ་རང་ཚོ་གི་པེ་ཤག་འདི་གསུམ་སྒང་ལ་འཛམ་བུ་གླིང་ཚང་མ་ཏག་ཏག་བཟོས་རེད། འཛམ་བུ་གླིང་ཏག་ཏག་བཟོས་ནས་ང་རང་ཚོ་ལ་ཁ་ཐུག་བཟོས་ཡོད་མ་རེད་ད། བཟོས་བཅུག་རེད་ད། ཨ་རི་དང་ཡུ་རོ་པིན་ཡུ་ནི་ཡན་གྱིས་ང་ཚོ་དཔང་པོ་བཟོས་རེད་ད། དང་པོ་ཀོ་བིད་ནས་རྒྱ་ནག་གིས་དཔང་པོ་གཅིག་བཟོས། འདི་སྒང་ལ་ཡུ་རོ་པིན་ཡུ་ནི་ཡན་དང་ཨ་རི་གིས་དཔང་པོ་གཅིག་བཟོས་ད། ལོ་2025་ལ་ཡ། ད་ལྟའི་2024་ཕི་སི་ཀལ་ཡེར་འདི་ལ་ཡ། Unemployment rate འཛམ་བུ་གླིང་གི་ནང་ཤུགས་ཆེན་པོ་ག་ཚོད་ཆགས་འདུག་ཨིན་ཕི་ལེ་ཤན་ག་འདྲ་འཕར་འདུག་པེ་ཤག་ད་སྡུག་རུ་གནས་སྟངས་སྒང་ལ་ཆགས་བསྡད་རེད། སྡུག་རུ་སྡུག་རུ་འགྲོ་ཡས་ཀྱི་གནས་སྟངས་སྒང་ལ་ཆགས་བསྡད་རེད། པེ་ཤག་ཚང་མ་བར་ལ་ཕྱིན་ནས། ད་འདི་གཅིག་པུ་མ་རེད། ར་ཤི་ཡ་གི་ད་ལྟ་weapon sale གོ་མཚོན་ལག་ཆ། དཔེ་མ་སྲིད་ཤུགས་ཆེན་པོ་འཛམ་བུ་གླིང་འགྲོ་གི་འདུག་དམིགས་བསལ་གྱི་ཨ་ཧྥེ་རི་ཀ་ནང་ད་ལྟ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ལག་ཆ། དེ་གུས་ཀྱི་དཔལ་འབྱོར་ར་ཤི་ཡ་དེ་དེ་འདྲའི་ཅིག་གནས་སྟངས་ཆགས་ཚོད་མགོ་རྟིང་ལོག་ད་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་གནས་སྟངས་དེ་མགོ་རྟིང་ལོག་ནས་ཡོང་མ་སྲིད་པ་དེ་འདྲ་ཡོང་སྲིད་པ་ཆགས་བསྡད་ཡོད། ད་ར་ཤི་ཡའི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པའི་སྐབས་ལ་ད་དུང་ཕྱུག་པོ་ཕྱུག་ནག་བཟོ་མཁན་དེ་སུ་རེད་ལབ་ན། ཡུ་རོ་པིན་ཡུ་ནི་ཡན་དང་ཨ་རི་རེད། ངས་ཁ་སང་སྔོན་མ་ནས་ཞུས་བསྡད་ཡ་དེ་ཚོ་རྣམ་པ་ཚོ་ངས་ད་ད་ལྟ་འདི་ལ་ཡ་གནས་སྟངས་འདི་ངས་ཀྱིས་བཤད་ཡོང་དུས་སྒང་ལ་སྔོན་མ་བཤད་ཚར་ཡིན། ཨ་རི་ཡི་ནོར་འཁྲུལ་གཉིས་བྱུང་ཡོད་རེད་ལབ་ཡ་དེ་བཤད་སོང་། ཨི་ཟི་རལ་ཧ་མ་སི། ཨི་ཟི་རལ་པེ་ལེ་སི་ཐན། ཡུ་ཀེ་རེན་ར་ཤི་ཡ་གི་ཐོག་ལ་ནོར་འཁྲུལ་ཆེན་པོ་གཉིས་བྱུང་རེད་ལབ་ཡ་དེ། ད་གནད་འགག་འདི་ཐུག་རེད་ད། ད་རྣམ་པ་ཚོ་མགོ་ཚོས་ཡོད་ཀྱི་རེད་ད་འདི་ཐོག་ལ་རེད་བ་གནད་འགག་འདི། ད་ར་ཤི་ཡ་ནི་རྒྱ་གར་གྱིས་སྔོན་མ་སྣུམ་ཉོ་གི་ཡོད་རེད་བ། དེ་དུས་སྣུམ་ཉོས་ནས་མུ་མཐུད་ནས་འགྲོ་བསྡད་དུས་སྒང་ལ་ཨ་ནི་EU་དང་དེ་ཨ་རི་གིས་ག་རེ་ལབ་རེད། རྒྱ་གར་ཁྱེད་རང་ཚོ་སྣུམ་མ་ཉོས་ཁོང་ཚོ་རྩ་ནས། ཁྱེད་རང་ཧ་གོ་ཡོད་པས་དེ་ཡུ་ཀེ་རེན་གྱི་ཁྲག་རེད་ད་ཟེར་དེ། འདི་བཤད་ཡོད་དང་པོ། ད་ཁོ་རང་ཚོ་རྒྱབ་ལོགས་ནས་ཉོ་གི་ཡོད་རེད་ད། འཛམ་གླིང་ཚང་མ་ཉོ་གི་ཡོད་རེད་ད་རྒྱབ་ལོགས་ནས། ད་ལ་རྒྱལ་སྤྱིའི་སྡིངས་ཆ་ནང་སླེབས་ཀྱི་ཡོད་མ་རེད་གནས་ཚུལ་འདི་ཚོ། ད་ལྟ་སྣུམ་ང་ཚོ་ག་འདྲས་རག་གི་ཡོད་རེད་དེ་ལ། རྒྱབ་ལོགས་ནས་རག་གི་ཡོད་རེད་ད། དེ་བྱས་ནས་སྣུམ་འགྲོ་བསྡད་ཡོད་རེད་དེ། མོ་ཊ་ཚང་མ་འགྲོ་བསྡད་ཡོད་རེད། ཆབ་སྲིད་ལ་དེ་འདྲ་རེད། ཉེ་ཆར་ཨ་རི་གི་པོ་ལི་ཊི་ཤན་གཅིག་གི་ཁ་ནས་ཟུར་ནས་ག་རེ་ཐོན་རེད་ལབ་ན། ར་ཤི་ཡ་ད་ད་ལྟ་པེ་ཤག་སྔོན་མ་ལ་ད་དུང་ལྡབ་ལོག་གི་མང་ང་བཟོ་གི་འདུག་སྣུམ་གྱི་ཐོག་ནས། ཡུ་ཀེ་རེན་དང་ར་ཤི་ཡ་དམག་རྒྱག་ནས་བྱས་ད་སྣུམ་གྱི་ཐོག་ལ་ད་དུང་པེ་ཤག་ད་དུང་ལྡབ་ལོག་བཟོ་གི་འདུག་ད་སྐད་ཤོར་ནས་ཁ་ནས་ཐོན་རེད་དེ། ད་ལྟ་ཧྥ་རན་གྱི་སྔོན་མ་པ་རུ་གཅིག་ལ་དཔྱད་རྩོམ་ཆུང་ཆུང་ཞིག་ཐོན་རེད། Le Monde The World ལབ་ནས་ནིའུ་སི་ནང་ལ་དཔྱད་རྩོམ་ཆུང་ཆུང་ཅིག་མཁས་དབང་ཅིག་གིས་བཏོན་རེད། ཡུ་ཀེ་རེན་ར་ཤི་ཡ་དམག་རྒྱག་ནས་ར་ཤི་ཡ་གི་འདི་འདྲའི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་སྣུམ་མ་བཙོང་ལབ་ནས་སྣུམ་བཙོང་ཡས་ཀྱི་བན་བྱེད་པའི་སྐབས་ལ་1.58 billion euro European country གཅིག་པུ་གཅིག་ལ་འདི་ག་ཐེ་བ་ཟེར་ད། 1.58 billion euro འདི་ག་ཁེ་བཟང་བཟོས་རེད། དེ་གི་སྒང་ལ། དེ་ད་ལྟ་ལི་མོན་གྱི་ཚགས་པར་ནང་ཡོད་རེད། རྣམ་པ་ཚོས་ཞིབ་འཇུག་བྱེད་དང་། 1.58 billion euro ལབ་ན། དཔེར་ན། སི་རི་ལང་ཀ་འདྲ་བོ་ཡིན་ན་རེད། ད་གང་ལྟར་ལུང་པ་ཆུང་བ་འདི་འདྲས་ཀྱི་ལུང་པ་གཉིས་ཀྱི་GDP་དེ་ཁོང་ཚོ་གི་འདི་འདྲས་གཅིག་གི་ནང་བཟོས་རེད་ད། ད་པོ་ལི་ཊི་ཤན་དེ་ཚོ་གཡུག་ས་གཅིག་ལ་གཡུག་དུས་ག་ལ་ད་དུང་ཡག་པོ་རེད་ལབ་ཀྱི་ཡོད་རེད་བ། ང་ཚོ་མི་ཌོ་ནལ་ཊམ་ག་དེ་བཤད་དུས་ཌོ་ནལ་ཊམ་དཔེ་ཡག་པོ་རེད། ཁྱོད་ག་རེ་ཤེས་ཀྱི་ཡོད། ཁྱེད་ཀོ་ཤེས་ཀྱི་མེད། ང་ཚོ་ཞིབ་འཇུག་བྱས་ནས་ཤེས་ཀྱི་ཡོད་རེད། འདི་ལ་ཡ་ཨ་ནི་སྐད་ཆ་བཤད་བཤད་རྒྱུ་དེ་ཆ་ཚང་མ་ཉན། ངེད་ཀྱི་བི་ཌིའོ་ལྟ་མཁན་དེ་ཚོ་ཤུགས་ཆེ་ཡ་དེ་གང་ཚང་མ་ཉན་པ་བྱས། ལན་ཚང་མ་འོག་ལ་ཡོད་རེད། ད་དེ་མ་ཉན། དེ་ནས་སྒྲུག་ནས་ཚིག་སྒྲུག་ནས་ཨ་ནི་འདི་ལ་བཀར་ནས། ང་ཚོ་ད་འདི་གཅིག་པུ་མ་རེད། རྣམ་པ་ཚོ་གུ་གལ་བྱེད་དར་བ། ཨ་ཧྥེ་རི་ཀ་ལ་ན་ནིང་ལོ་གཅིག་པུ་གཅིག་ལ་ཡ། གོ་མཚོན་ལག་ཆ་མཚོན་ཆ་བཙོང་ནས་5.2 billion dollars ཟེར། ལག་ཆ་གཅིག་པུ་གཅིག་ནས་ཨ་ཧྥེ་རི་ཀ་ལུང་པ་གཅིག་པུ་གཅིག་ནས། རྣམ་པ་ཚོ་འདི་ཞིབ་འཇུག་བྱེད་ཨ། འདི་ཡང་ད་ག་འདི་འདྲའི་མར་ད་བྲིས་ངེས། དེ་ཚོ་Economic Times ཆེ་ཁག་ཚང་མ་ལ་ཡོད་རེད་དེ། ཨ་ཧྥེ་རི་ཀ་གི་ལུང་པའི་གི་30%་ཉོས་ཡོད་རེད་བ། ད་ག་ནང་ད་རྒྱ་ནག་རྒྱ་གར་ག་ཚད་ཉོས་ཡོད་རེད། ད་ཨ་ཧྥེ་རི་ཀ་ལུང་པ་འདྲ་བོ་བྱས་ན། ད་ལྟ་economic sanction ནང་ལ་ཁོང་ཚོ་ཡོད་རེད་ད། ར་ཤི་ཡ་ལ་ཡ་གདོང་གཏུག་བྱེད་ཡ་ལ། European Union ནང་ལ་ཡ་ཁོང་ཚོ་ཡང་ཡོད་རེད་ད། sanction ནང་ལ། ཡིན་ནས་ད་འདི་པུ་ཊིན་གྱི་གོ་མཚོན་འདི་ག་འདྲས་བཙོང་རེད་ལབ་ན། ཁྱེད་ཚོ་ངའི་ལག་ཆ་དོ་སྣང་ཡོད་མཁན་དེ་ཚོ་ལ་ཡ། ངེད་ཀྱི་ལག་ཆ་འདི་ག་འདྲས་ཡོད་མེད་ཁྱེད་ཚོ་ལྟ་དང་ཟེར་ད། ཡུ་ཀེ་རེན་དམག་ལ་མིག་ལྟ་ཨ་ཟེར། ངེད་ཀྱི་ལག་ཆ་ཚང་མ། དེ་ནས་ནི་ཕར་ཤུགས་ཆེན་པོ་ཞུ་ཅིག་ཨ་ཧྥེ་རི་ཀ་30%་ཨིན་ཝེ་སི་བྱེད་དུ་30%་རེད་ད། སི་ཊེ་ཊི་ཇི་ལྟ་ད་ཚོང་ལ་ཡིན་ནའི་པུ་ཊིན་གྱི་ཁོང་ཚོས་ཀྱི་དེ་པུ་རུཕ་མཉམ་པོ་ལ་བཙོང་རེད་ད། མི་སའིལ་ཨ་ནི་ Zircon Hypersonic Missile དཔེ་ཤུགས་ཆེན་པོ་འགྲོ་རོགས་ཚོང་རོགས། དེ་ཚོ་ཚང་མ་ཡུཀ་རེན་ལ་བེད་སྤྱོད་བཏང་སོང་། ག་འདྲ་གཏོར་གི་འདུག་དེ་ཚོ་ཚང་མ་ཁོང་ཚོ་མིག་མཐོང་ལག་ཟིན། ཁོང་ཚོ་གི་ལག་ཆ་ལ་ནུས་པ་དེ་ཡོད་མི་ཡོད་ན་དོན་ནི་བཙོང་རེད། ད་ལྟ་Washington Post་ནང་ལ་གི་disclose་ཐོན་རེད། ཁོང་ཚོ་ཁ་ནས་ག་རེ་ཐོན་རེད། འདི་གི་དམག་གི་ར་ཤི་ཡ་ལ་ཡ་12.4 trillion dollar་བཟོས་རེད། ད་ང་ཚོ་ག་འདྲས་བྱས་རེད་ད། ག་འདྲས་གོ་ལོག་རེད་ད། ག་འདྲས་ཧ་ལོག་རེད་ད། འོ་འདི་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་ད། ངས་འདི་སྔོན་ལ་ལབ་སོང་། ཁོང་ཚོས་ཀྱི་པེ་ཤག་བཟོས་དང་མ་བཟོས་གཉིས་ཀྱི། རྒྱ་ནག་འཛམ་བུ་གླིང་ན་དཔལ་འབྱོར་གཉིས་པ་རེད། རྒྱ་ནག་གི་GDP་གི་ལྷག་བཟོས་རེད་ད། ད་ག་ནས་ཡོང་། ད་ལྟ་ཡུཀ་རེན་གྱི་མཐའ་ཚང་མ་10%་ཟས་ཚ་སྐྱོ་གི་འདི་གི་ནང་ལོགས་ས་ཆ་གནད་འགག་ཆེ་ཤོས་ཚང་མ་ཡུཀ་རེན་ར་ཤི་ཡ་གི་ཟས་ཚར། འདི་གི་ནང་ལ་ག་རེ་ཡོད། Gold། སྣུམ། Gold་ལབ་ན་གསེར། སྣུམ། Rare earth metal་རོ། ལྕགས་ཀྱི་རིགས་ཚང་མ་དེ་ཐོན་ཁུངས་ཡོད་ས་ཚང་མ་ར་ཤི་ཡ་གིས་ཟས་ཚར། ད་སུ་གྱོང་རེད་འདུག་སུ་འགྲིག་རེད་འདུག་སུ་ཡག་ག་རེད་འདུག་སུ་སྡུག་ག་རེད་འདུག་ད་ང་ཚོ་ལ་ཕན་སོང་གནོད་སོང་ད། དྲི་བ་འདི་རེད་ད། གནོད་ན་ཡང་ད་དུང་ཡག་པོ་རེད་ལབ་ན་འགྲིག་གི་ཡོད་རེད་པས་ཁྱེད་ཚོ། བསམ་བློ་བཏང་དང་། ད་ལྟ་Washington Post། The Washington Post་བྱས། Le Monde་བྱས། ད་ཚགས་པར་སྐད་གྲགས་ཆེ་རིགས་ཆེ་ཚད་འཛམ་བུ་གླིང་གི་ནང་ཨ་ཡོད་ནང་གི་ད་ཡོད་ཀྱི་ནང་ལོགས་ལ་བཏོན་ཡོད་རེད། ར་ཤི་ཡ་གི་ད་ལྟའི་དམག་འདི་ལ་ཡ། ཨ་ནི་ཡུཀ་རེན་ས་ཆ་གཅིག་པུ་གཅིག་གི་ནང་ལོགས་ལ་ཡ་ཇུས་བྱ་རྒྱུ་འདི་གི་ནང་ལ་གྱོང་གུད་འདི་ཊི་རི་ལི་ཡན་14་དང་ཕྱེད་ཀ་གྱོང་གུད་རག་ཡོད་རེད། ཁོང་ཚོ་ལ་ཊི་རི་ལི་ཡན་14་དང་ཕྱེད་ཀ་རག་ཡོད་རེད་ད་ལྟ། Land, mineral, gas, gold། འོ་འདི་ག་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད་ད། ད་དོན་རྡོག་རྡོག་ཅིག་བཤད་པ་ཡིན་ན། འདི་ཚང་མ་མཇུག་བསྡོམས་ནས་འདི་དུས་ཚོད་རིང་པོ་ཞིག་ཆགས་འགྲོ་འདུག་རྡོག་རྡོག་ཅིག་བསྡོམས་རྒྱག་པ་ཡིན་ན། ར་ཤི་ཡས་ཡུཀ་རེན་འདི་ལ་དམག་བརྒྱབ་ནས། རྒྱབ་བཅུག་མཁན། བཟོས་བཅུག་མཁན། འཛམ་བུ་གླིང་གི་ནང་ཆག་སྒོ་བསླངས་མཁན་བཅུག་མཁན་འདི་ཨ་རི་དང་European country་བསྡོམས་ནས་ཡུཀ་རེན་ལ་མགོ་སྐོར་བཏང་རེད། ད་ད་ལྟའི་གི་གནས་སྟངས་འདི་European Union་ཧ་ལོག་ཨ་རི་ཧ་ལོག་འཛམ་བུ་གླིང་གི་དཔལ་འབྱོར་ཚང་མ་upside down། མགོ་གཞུག་ལོག་རེད། ད་upside down་ལབ་ན། ད་ང་ཚོ་གི་གནས་སྟངས་དཀའ་ངལ་ཆེན་པོ་ཅིག་སྒང་ལ་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ལ། འཛམ་བུ་གླིང་ཡར་རྒྱས་འདི་ད་དཔལ་འབྱོར་གནས་སྟངས་ཡག་པོ་ཆགས་ཡ་ལ་ལོ་10་འགོར་གྱི་ཡོད་རེད། Economic growth་ལ། འཛམ་བུ་གླིང་ན་དཔེ་ཡག་པོ་བྱུང་སོང་ན་ཨ་ནི་ལོ་10་ནང་ལ་cover་ཆགས་ཀྱི་ཡོད་རེད། ད་ཆབ་སྲིད་པ་ཡག་པོ་རེད་འདུག་སྡུག་ཅག་རེད་འདུག་ང་ཚོ་ཆབ་སྲིད་པ་ལ་ཡིད་ཆེས་100%་ནས་100་བྱེད་ཡ་ཡོད་མ་རེད། དེ་རིང་དང་སང་ཉིན་བར་དུ་མི་འདི་གི་ཆབ་སྲིད་ལངས་ཕྱོགས་ལྟ་བ་ལངས་ཕྱོགས་འགྱུར་བ་ཐེབས་ཡ་ཡོད་རེད། བྱེད་དུས་ག་ལ་ཆབ་སྲིད་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ཡོད་པ་ལྟ་བ་ལངས་ཕྱོགས་གཅིག་ཟེར་ཏེ་ཁྱོན་ནས་ཡིད་ཆེས་བྱེད་ཡ་ཡོད་མ་རེད། དེ་ཚོ་ད་ལྟའི་གི་གནས་སྟངས་འདི་ལ་ག་རེ་ཡིད་ཆེས་བྱེད་དགོས་འདུག་འདི་བྱེད་དགོས་རེད། སང་ཉིན་གྱི་གནས་སྟངས་འདི་སང་ཉིན་རེད། སང་ཉིན་ང་དད་པ་ཡོད་ལབ་ཡ་ཡོད་མ་རེད། འདི་ངའི་བསླབ་བྱ་ཡིན་རྣམ་པ་ཚོ་ལ། ཡ་ད་རིང་པོ་མ་འགོར་ཐོན་ཚང་མ་ལ་ཡ་ཨ་ནི་ཚེ་རིང་ལོ་བརྒྱ། མཇུག་མའི་ལེ་ཚན་ནང་མཇལ་ཡོང་།